གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། འོ་ན་བདེན་ཐུབ་ཀྱི་གྲོགས་པོ་གང་འདྲ་ཞིག་དགོས་ཤེ་ན། ལྷད་མེད་དང་སེམས་ཐག་ཉེ་བོའི་འདུ་ཤེས་ཀྱིས་ཕན་ཚུན་བསམ་ཚུལ་སྤེལ་རེས་དང་རྒྱུ་ནོར་དབང་ཐང་གི་འཕེལ་འགྲིབ་ལ་མ་ལྟོས་པར་གྲོགས་པོའི་འབྲེལ་བ་མུ་མཐུད་ཅིང་འཛིན་བྱེད་མཁན་ཞིག་དགོས་པ་ཡིན། དེ་ལྟར་གཞན་གྱི་གནས་སྟངས་ལ་སེམས་ཁུར་བྱེད་པ་ནི་དགེ་བའི་ཡོན་ཏན་ཆེན་པོ་ཞིག་ཡིན་མོད། དེའི་མཐར་ཐུག་གི་དམིགས་ཡུལ་ནི་རང་ཉིད་སྒེར་གྱི་བདག་དབང་དང་ཁེ་ཕན་ལ་འབྲེལ་བ་ཡོད་སྟབས། དེ་ནི་རང་གཅེས་འཛིན་རེད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།